རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་21དང་། ཕྱི་ལོ་2024ལོའི་ཟླ་བ་དགུ་པའི་ཚེས་23རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་ཨུ་ཏར་ཁཱན་ཁུལ་དང་ཧི་མ་ཅལ་གྱི་སིར་མུར་རྫོང་ཁོངས་ཀྱི་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར་དང་། དཔལ་ལྡན་ཚོགས་གཞོན་མཆོག་གིས་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་དྲུང་ཆེ་དང་འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། སྤྱི་ཟུར་ཆུང་བདག་ཀོ་རེན་ལགས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། ཆོས་སྡེ་ཁག་གི་དགེ་རྒན་རྣམས་ལ་གཞི་རིམ་སློབ་ཁྲིད་གནང་སྟངས་ཀྱི་ཟབ་སྦྱོང་ཐེངས་གཉིས་པ་དེ་མཇུག་སྒྲིལ་བའི་སྐོར། སུད་སི་དང་ལིག་ཏེན་སི་ཊན་ཁྱབ་ཁོངས་བོད་སློབ་ཁག་གི་ཕ་སྐད་ཉིན་མོ་ཐེངས་དགུ་པ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་ཁུལ་དང་ཧི་མ་ཅལ་གྱི་སིར་མུར་རྫོང་ཁོངས་ཀྱི་བོད་མིའི་འདུས་སྡོད་ས་གནས་ཁག་ཅིག་ཏུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་འདུག་དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སང་ཉིན་ཕྱི་ཚེས་24ནས་སྤྱི་ཟླ་10པའི་ཚེས་5བར་ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་བོད་མིའི་ས་ཁུལ་ཁག་དང་ཧ་པ་པུར་ད་ག་ནང་བཞིན་སིར་མུར་རྫོང་ཁོངས་སྤོན་ཊ་ཆོལ་གསུམ་གཞིས་ཆགས་དང་པུར་བ་ལ་ས་སྐྱ་གཞིས་ཆགས། ཀུམ་རའུ་ག་པ་བོད་མིའི་གཞིས་ཆགས། ས་དོན་ཁམས་ཀ་ཐོག་གཞིས་ཆགས་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག་ཉེ་ལམ་ཕྱི་ཚེས་18རེས་གཟའ་ལྷག་པའི་ཉིན། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་དྲུང་ཆེ་བཀྲ་ཤིས་ཚེ་རིང་ལགས་དང་། ཐའེ་ཝན་ངལ་རྩོལ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སུན་ཡོ་ལིན་ལགས། ཐའེ་ཝན་མིང་ཆུའང་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ལྕམ་སྐུ་ལིའུ་ཧུང་ཧྥང་ལགས་བཅས་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་ཚོགས་གཞོན་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། ཐའེ་ཝན་སྲིད་འཛིན་གྱི་ལས་འཁུར་དམ་འབུལ་སྐབས་དཔལ་ལྡན་ཚོགས་གཞོན་མཆོག་ཐའེ་ཝན་དུ་གཞུང་འབྲེལ་ཆེད་བཅར་གྱིས་ཡུལ་དེ་ཡི་གནད་ཡོད་མི་སྣ་རྣམས་དང་མཇལ་འཕྲད་གནང་བ་བརྒྱུད། ཐའེ་ཝན་གྱི་མང་གཙོའི་ལམ་ལུགས་ལ་རྒྱུས་ལོན་གནང་རྒྱུ་བྱུང་བའི་སྐོར་གསུངས་འདུག་ལྷག་པར་དུ་དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་ནག་དམར་གཞུང་གི་གདུག་རྩུབ་ཆེ་བའི་སྲིད་བྱུས་འོག་སྡུག་སྦྱོང་མནར་གཅོད་མྱོང་མཁན་དང་མང་གཙོའི་རྒྱལ་ཁབ་ཚང་མ་མཉམ་རུབ་ཀྱི་སྒོ་ནས་རྒྱ་ནག་དམར་གཞུང་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལ་གདོང་ལེན་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་ནན་བརྗོད་དང་སྦྲགས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཁག་གི་སྐོར་ལ་གསལ་སྟོན་དང་། བོད་མཐོ་སྒང་གི་ས་ཁམས་ཆབ་སྲིད་དང་ཁོར་ཡུག་གི་གལ་གནད་སྐོར་ལ་གསུང་བཤད་གནང་འདུག་ཉིན་དེར་སྐུ་མགྲོན་ཁོང་རྣམ་པས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཚོགས་བཞིན་པའི་སྐབས་སུ་ཟུར་ཉན་དུ་བཅར་བར་གྲོས་ཚོགས་ནས་དགའ་བསུ་ཞུས་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་སྐུ་ཚབ་ཚོགས་ཆུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གཙོ་བོར་གྱུར་བའི་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ག་ནང་བཞིན་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། ཉེ་ལམ་སྤྱི་ཟླ་དགུ་པའི་ཚེས་10ཉིན་བོད་མི་མང་སྤྱི་འཐུས་ཟུར་པ་དང་སྐུ་ཚབ་དོན་གཅོད་ཟུར་པ་ཆུང་བདག་ཀོ་རེན་ལགས་ཡུན་རིང་སྐུ་གཟུགས་བདེ་མིན་དབང་གིས་ནོར་ཝེ་རྒྱལ་ས་ཨོ་སི་ལོར་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རེས་རེས་གཟའ་ཟླ་བའི་ཉིན་རྒྱབ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་དམ་པ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། ལྷག་པར་དུ་ཉེ་ལམ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་གཉིས་པའི་ཐོག་དམ་པ་ཁོང་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་གནང་ཕེབས་པ་དང་སྦྲགས་ངག་བཅད་ཡང་ཞུས་ཡོད་པ་རེད། སྐབས་15པའི་བོད་མི་མང་ཡུ་རོབ་སྤྱི་འཐུས་ཆུང་བདག་ཀོ་རེན་ལགས་ནི་ཕྱི་ལོ་1950ལོར་བོད་ཕག་རིར་སྐྱེས་ཤིང་། ཕྱི་ལོ་1967ལོར་ཤེས་རིག་ལས་ཁུངས་ཀྱིས་གསར་འཛུགས་གནང་བའི་རྡ་སར་བོད་པའི་སློབ་གྲྭར་དང་བླངས་ཐོག་ནས་ཞབས་ཞུ་གནང་འདུག་ཕྱི་ལོ་1968ལོ་ལ་རྡོར་གླིང་སུ་ན་ད་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་ཚོགས་པའི་འགན་འཛིན་གྱི་ལས་ཁུར་ཞུས་པ་དང་། ཕྱི་ལོ་1969ལོར་ནོར་ཝེ་རྒྱལ་ས་ཨོ་སི་ལོར་སློབ་སྐྱོད་ཀྱིས་ཨོ་སི་ལོ་གཙུག་ལག་སློབ་གཉེར་ཁང་གི་སྨན་ཁང་དུ་ལོ་19འི་རིང་ལ་སྨན་ཞབས་པའི་ཕྱག་ལས་གནང་འདུག་སྤྱི་ཟུར་ཆུང་བདག་ཀོ་རེན་ལགས་ནི་ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མ་གསར་འཛུགས་གནང་མཁན་གཙོ་བོ་ཞིག་དང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསར་འཛུགས་གནང་མཁན་གཙོ་བོ་ཞིག་ཀྱང་ཡིན་པ་རེད། མ་ཟད་ཕྱི་ལོ་1989ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་ལམ་ཞུ་རྒྱུའི་གྲ་སྒྲིག་ཆེད། དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་དོན་ཁང་དང་ནོ་བེལ་ཚོགས་ཆུང་དབར་འབྲེལ་མཐུད་པར་བསྐོ་གཞག་གནང་དོན་བཞིན་ཕྱག་ལས་ཡང་གནང་འདུག་སྤྱི་ཟུར་ཆུང་བདག་ཀོ་རེན་ལགས་ཀྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ཕྱག་ལས་གནང་བར་ཕྱི་ལོ་2008ལོ་ལ་ནོར་ཝེ་པེན་གྱི་ཨོ་རྩེད་ཀྱི་གཟེངས་རྟགས་ཡང་ཐོབ་ཡོད་པ་རེད། གཞན་ཡང་ཁོང་མོས་སུད་སི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་དང་། ནོར་ཝེ་བོད་དོན་ཚོགས་ཆུང་གི་འགན་འཛིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མི། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མི་བཅས་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་གོ་སྒྲིག་ཞུས་པའི་ཆོས་སྡེ་ཁག་གི་གཞི་རིམ་སློབ་ཁྲིད་གནང་སྟངས་ཀྱི་ཟབ་ཁྲིད་ཐེངས་གཉིས་པ་དེ་མཇུག་སྒྲིལ་འདུག་མཇུག་བསྡོམས་མཛད་སྒོའི་ཐོག་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་དང་། ཟབ་ཁྲིད་གནང་མཁན་དགེ་ལས་རྣམ་པ་ད་ག་ནང་བཞིན་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་གཙོ་བཞུགས་གནང་འདུག་ སྐབས་དེར་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས། ཐེངས་འདིའི་ཟབ་སྦྱོང་འདི་བཞིན་བོད་མིའི་ཆོས་ཚོགས་ཐེངས་14པའི་གྲོས་ཆོད་ཀྱི་དགོངས་དོན་དང་། ཆོས་རིག་ལས་ཁུངས་ཀྱི་ཕུགས་རྒྱང་རིང་པོའི་དམིགས་ཡུལ་ལྟར། ཆོས་སྡེ་ཁག་གི་ནང་ལ་དེང་དུས་དང་མཐུན་པའི་སྒོ་ནས་སློབ་ཁྲིད་ཐབས་ལམ་གལ་ཆེའི་རིགས་ལག་བསྟར་ཐུབ་ན། འཚར་ལོངས་འབྱུང་བཞིན་པའི་སློབ་གཉེར་བ་རྣམས་ལ་ཕན་ཐོགས་ཡོང་ངེས་ཡིན་པ་ལ་དམིགས་ཏེ་གོ་སྒྲིག་ཞུས་པ་ཞིག་ཡིན་སྐོར་གསལ་སྟོན་གནང་འདུག། ཉིན་གྲངས་45འི་རིང་ལ་འཚོགས་པའི་ཆོས་སྡེ་ཁག་གི་གཞི་རིམ་སློབ་ཁྲིད་གནང་སྟངས་ཀྱི་ཟབ་སྦྱོང་ཐེངས་གཉིས་པ་འདིའི་ཐོག་རྒྱ་གར་ལྷོ་ཕྱོགས་དང་རྡ་ས་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་ཆོས་སྡེ་ཁག་11ནས་དགེ་རྒན་15མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་ཤེས་ཡོན་སློབ་གསོ་རིག་པ་དང་སློབ་ཁྲིད་རིག་པ། སློབ་ཁྲིད་འཆར་འགོད་བཀོད་སྒྲིག། བྱིས་པའི་སེམས་ཁམས་ཤེས་ཡོན། སཱི་ཤེས་ཡོན་སློབ་གསོ། སྐད་ཡིག་སློབ་ཁྲིད་ཐབས་ལམ་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་འདུག། ཁ་ཉིན་གཟའ་མཇུག་ཏུ་སུད་སི་གྲོང་ཁྱེར་ཛུ་རིག་ས་གནས་སུ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ཁྱབ་ཁོངས་སློབ་གྲྭ་ཁག་གི་ཕ་སྐད་ཉིན་མོ་ཐེངས་དགུ་པ་དེ་ཚོགས་འདུག་ཅིང་། སྐབས་དེར་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་དང་། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཞོན་ཀ་རང་སྐལ་བཟང་རྣམ་རྒྱལ་ལགས། དེ་ནང་བཞིན་དགེ་ལས་སློབ་ཕྲུག་དང་ཕ་མ་རྣམ་པ་ལྷན་འཛོམས་གནང་འདུག། དབུ་འབྱེད་མཛད་སྒོའི་ཐོག་ལ་སུད་སི་བོད་སློབ་སྤྱི་ཁྱབ་འགན་འཛིན་ཀརྨ་ཆོས་སྐྱིད་ལགས་ཀྱིས་ཕ་སྐད་ཉིན་མོ་ངོ་སྤྲོད་དང་། སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་སྲུང་སྐྱོབ་སྐོར་ལམ་སྟོན་གསུང་བཤད་དང་སྦྲགས། སློབ་མ་རྣམ་པས་ཡ་རབས་སྤྱོད་བཟང་དང་ལྡན་པའི་བོད་མི་བཟང་པོ་ཞིག་ཆགས་དགོས་པའི་གལ་གནད་སྐོར་ལ་གསུང་བཤད་གནང་འདུག། ཛུ་རིག་ཏུ་འཚོགས་པའི་ཕ་སྐད་ཉིན་མོ་སྲུང་བརྩི་འདིའི་ཐོག་ལ་སུད་སི་ཁྱབ་ཁོངས་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་20ནས་སློབ་མ་430མཉམ་ཞུགས་ཀྱིས་སློབ་མ་ནང་ཁུལ་བོད་ཡིག་ཡིག་གཟུགས་དང་། དྲིས་ལན། ཀློག་རྩལ། སྙན་ངག་གྱེར་འདོན་སོགས་ཀྱི་འགྲན་བསྡུར་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་ད་ག་ཞུ་མཚམས་བཞག་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤེ་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།